མིང་ལ་བསོད་ནམས་རྡོ་རྗེ་ཡིན། ཨ་ནི་ང་ལུང་པ་དེ་ཇམ་མུ་ཀ་ཤི་མིར་ནས་རེད། ཨ་ནི་སློབ་སྦྱོང་བྱེད་ས་དེ་ཝ་ར་ཎ་སི་མཐོ་སློབ་ནས་ཨ་ནི་བསྟན་བཅོས་དང་སློབ་དཔོན་འཛིན་གྲྭ། ད་ལྟ་ཝ་ར་ཎ་སི་མཐོ་སློབ་ལ་ཨ་ནི་ཉམས་ཞིབ་བྱེད་བཞིན་པ་ཡིན། ད་འདི་དེབ་དེ་ད་ལྟ་རིགས་ལམ་གྱི་འཇུག་སྒོ་ལབ་ནས་འདི་དེབ་ཅིག་ཡོད་རེད་ཡ། ཨ་ནི་ད་འདི་དེབ་དེ་ག་ནས་འདྲ་བོ་ཞིག་རེད་ལབ་ན། སྤྱིར་བཏང་ང་2022ལ་སློབ་དཔོན་འཛིན་གྲྭ་ཚར་ནས་ཨ་ནི་གཏོང་ལེན་མཐོ་སློབ་ལ་ཨ་ནི་ཁོང་ཚོ་གཏོང་ལེན་མཐོ་སློབ་ནང་ལོགས་ལ་རྒྱ་གར་གྱི་སྐད་ཧིན་དི་སྐད་ནང་ལོགས་ལ་རིགས་ལམ་དེ་ཁྲིད་དགོས་འདུག་ལབ་ནས་ཁོ་རང་ཚོ་ང་ལ་ཨ་ནི་བཀའ་གནང་སོང་། ཨ་ནི་དེ་ནས་ཙམ་པ་ང་འདི་ལ་སླེབས་བྱས། ཨ་ནི་ད་ལྟ་རིགས་ལམ་དེ་སྤྱིར་བཏང་ང་ཚོ་བོད་སྐད་ནང་ཡོད་ར། ཡིན་ནའི་རྒྱ་གར་ཧིན་དི་སྐད་ནང་ལ་ཡོད་མ་རེད། མེད་ཡིན་ཙམ་པ་ལ་འདི་ལ་སླེབས་བྱས་ནས་ང་རང་ཚོ་གིས་ད་ཧིན་དི་སྐད་ནང་ག་ནས་བསླབ་དགོས་འདུག་ད་ཨ་ནི་རིགས་ལམ་གྱི་ཐ་སྙད་ཚོ་ག་ནས་བསྒྱུར་དགོས་འདུག་དེ་བསྒྱུར་ཡ་དང་ཨ་ནི་ཕྲུ་གུ་ལ་དངོས་སུ་བསླབ་ཡོང་ཙམ་པ་ལ་བསླབ་དུས་ཨ་ནི་ད་ཅིག་ཉི་མ་ཉི་མ་གཅིག་ལ་བསླབ་དུས་ག་ནས་བསླབ་དགོས་འདུག་ཅིག་རིམ་པ་ཅིག་ཡོད་ར། བརྒྱུད་རིམ་རིམ་པ་ཚང་མ་ང་ཚོ་གིས་འདི་ཟིན་བྲིས་བརྒྱབ། འོ་དེ་ཚང་མ་བརྒྱབ་ནས་འདི་དེབ་འདི་མར་བཟོ་རྒྱུ་རེད། དེབ་དེ་མར་བསྒྱུར་དུས་དང་དེབ་དེ་མར་སྒྲིག་དུས་ཙམ་པ་ལ་ད་གཙོ་བོ་དཀའ་ལས་ག་རེ་འཕྲད་སོང་ལབ་ན། ད་ཧིན་དི་སྐད་ནང་ལོགས་ལ་རིགས་ལམ་རྩོད་པ་རྩོད་ཡ་དེ་དཔེ་ཁག་པོ་འདྲ་བོ་ཞིག་རེད། འདི་སྔོན་ད་བར་དུ་བྱུང་ཡོད་མ་རེད། མེད་ཡིན་ཙམ་པ་ལ་ད་དང་པོ་བཟོ་མཁན་ཡིན་དུས་ཙམ་པ་ལ་ཨ་ནི་ཁག་པོ་འདྲ་བོ་ཞིག་ཡིན་དུས་འདི་སྐབས་སུ་དམིགས་བསལ་གྱི་ལམ་སྟོན་བྱེད་མཁན་ཡང་ཡོད་མ་རེད། ཨ་ནི་སྐད་ཆ་འདྲི་ས་བཀའ་འདྲི་ཞུ་ས་ཡང་ཡོད་མ་རེད། མེད་ཡིན་ཙམ་པ་ད་ང་རང་ཚོ་གི་ད་ལྟ་secular ethics འདི་སྐབས་སུ་ང་ཚོ་རྒན་བསྟན་འཛིན་ཡོད་རེད། ཨ་ནི་ང་རང་བྱས། ཨ་ནི་ང་ཚོ་ཁ་ཤས་ཚོས་མར་སྐད་ཆ་བཤད་བྱས་གྲོས་བསྡུར་བྱས། ཨ་ནི་འདི་ལ་ཚིག་འདི་ག་རེ་བེད་སྤྱོད་གཏང་དགོས་འདུག་འདི་གཏང་དགོས་དེ་འདི་གཏང་དགོས་དུས། ཡང་ཕྲུ་གུ་གི་གནས་སྟངས་ལ་བབས་ནས་ཡང་ཚིག་བཞག་དགོས་འདུག་ཡང་མཚམས་མཚམས་ང་ཚོ་འདི་ལ་technical terms འདི་རེད་ལབ་ནས་བསྒྱུར་བྱས་ན་ཕྲུ་གུ་ལ་དཔེ་མཁྲེགས་པོ་ཆགས་འགྲོ་གི་འདུག་ཡང་ཁོང་ཚོའི་གནས་སྟངས་ལ་བབས་ནས་འདི་ཚིག་འདི་ཡང་ལས་སླ་བོ་བཟོ་ཡ་དང་། དེ་ནས་བྱས་ནས་ད་དཀའ་ངལ་ཆེ་ཤོས་དེ་འདི་རེད། ད་ཨ་ནི་བཀའ་དྲིན་ཞུ་ས་མེད། ཨ་ནི་ལམ་སྟོན་བྱེད་མཁན་ཞེ་དྲག་མེད། ཨ་ནི་འདི་གི་དུས་སུ་མར་དཀའ་ལས་འཕྲད་རེད། གཞན་པ་ཨ་ནི་དུས་བྱས་ནས་ད་ང་ཚོ་2022ནས་མར་ག་རེ་ཟ་དེ་སློབ་ཁྲིད་བྱས། དེ་ནས་མར་ཨ་ནི་ཟིན་བྲིས་རྒྱག་གི་རྒྱག་གི་བྱས། དེ་ནས་མར་23 24 25 ད་ལོ་གསུམ་འགྲོ་སོང་། ལོ་གསུམ་ནང་ད་ནི་འདི་དེབ་དེ་མར་དུས་ཨ་ནི་ད་བྲིས་ཚར་བ་བྱས་རེད། ད་འདི་རིགས་ལམ་གྱི་དེབ་དེ་ཧིན་དི་ནང་ལོགས་ལ་ཨ་ནི་ང་ཚོ་རྩོམ་དགོས་ཡ་གི་རྒྱུ་མཚན་ག་རེ་རེད། ཧིན་དི་ནང་ལོགས་ལ་ད་ཅིག་ཕྲུ་གུ་ཚོ་ལ་མར་སློབ་ཁྲིད་བྱེད་ཡ་གི་རྒྱུ་མཚན་དམིགས་ཡུལ་གཙོ་བོ་ག་རེ་ལབ་ན། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཐུགས་བསྐྱེད་དམ་བཅའ་བཞི་ཡོད་ར། བཞི་ནང་ནས་བཞི་པ་དེ་རྒྱ་གར་གནའ་བོའི་རིག་གཞུང་དེ་བསྐྱར་གསོ་བྱེད་ཡ་རེད། ཨ་ནི་རྒྱལ་བ་རིན་པོ་ཆེས་ག་དུས་ཡིན་ན་ག་རེ་གསུང་གི་ཡོད་ལབ་ན། རྒྱ་གར་གནའ་བོའི་རིག་གཞུང་དེ་བསྐྱར་གསོ་བྱེད་ཡ་གི་ས་ཆ་དེ་ཡོད་ན་མེད་ན་རྒྱ་གར་ནང་ལོགས་ཆགས་ཀྱི་ཡོད་རེད། རྒྱ་གར་གཞོན་སྐྱེས་ཚོ་གིས་བྱེད་ཐུབ་ཀྱི་ཡོད་རེད། དེ་ནས་ཡིན་དུས་ད་རྒྱ་གར་གནའ་བོའི་རིག་གཞུང་ནང་ལོགས་ལ་ད་འདི་གི་ཆ་ཤས་ཅིག་ཡོད་ན་མེད་ན་རིགས་ལམ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་གནའ་བོའི་རིག་གཞུང་དེ་རིགས་ལམ་དེ་གི་ཆ་ཤས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡིན་ཙང་ད་ང་ཚོ་རིགས་ལམ་དེ་རྒྱ་གར་གྱི་གཞོན་སྐྱེས་ཚོ་ལ་རིགས་ལམ་གྱི་ཐོག་ནས་ད་རྒྱ་གར་གནའ་བོའི་རིག་གཞུང་དེ་བསྐྱར་གསོ་བྱེད་སྟངས་དེ་བསླབ་དགོས་བསམ་བྱས། ཨ་ནི་རྒྱ་གར་གྱི་གཞོན་སྐྱེས་ལ་རྒྱ་གར་གྱི་ཧིན་དི་སྐད་ནང་ལོགས་ལ་རིགས་ལམ་དེ་བསླབ་ཐུབ་ན། ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་བྱས་ནས། ཨ་ནི་དེ་དུས་ཆེན་བསམ་ནས་ཨ་ནི་ང་ཚོ་ཧིན་དི་ནང་ལོགས་ལ་རིགས་ལམ་མར་ཁྲིད་ཡ་དེ་འགོ་བཙུགས་རེད། སྤྱིར་བཏང་ཨིན་ཇི་དང་བོད་ཡིག་ནང་ལ་འདུག་བོད་ཡིག་ནང་དང་པོ་ནས་ཡོད་ར། ཨིན་ཇི་ནང་ལོགས་ལ་རིགས་ལམ་ཁྲིད་ཀྱི་འདུག་ཡིན་ནའི་ང་ཚོ་འདི་ལ་ཧིན་དི་ནང་ཁྲིད་ཡ་དེ་རྒྱ་གར་གྱི་གཞོན་སྐྱེས་ཚོ་ལ་དམིགས་བྱས་ནས་མར་ཧིན་དི་མར་དུ་ཁྲིད་རེད། ལགས་སོ། ཨ་ནི་མདོར་ན་ད་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཡོད་པའི་ནང་ནས་བཞི་པ་དེ་སྒྲུབ་ཡ་གི་ཕྱིར་དུ་ཨ་ནི་ང་ཚོ་དེ་རིགས་ལམ་དེ་ཧིན་དི་སྐད་ནང་ལོགས་ལ་ཁྲིད་ཡ་དེ་དེ་ནི་ཆགས་བསྡད་ཡོད་རེད། ད་ང་ཚོ་རིགས་ལམ་དེ་2022ནས་མར་ཁྲིད་ར། ཁྲིད་ཡོང་ཙམ་ཐོག་མར་ད་འདི་ལ་ང་རང་ལོ་གཅིག་དེ་ནས་ཁྲིད་རེད། དེ་ནས་མར་ང་ཝ་ར་ཎ་སི་ལ་ཉམས་ཞིབ་བྱེད་ག་འགྲོ། ཨ་ནི་འདི་ལ་ཚབ་གཞན་པ་བཞག་འགྲོ་རེད། སྐབས་དེ་དུས་འདི་ལ་ཨ་ནི་ཕྲུ་གུ་ཚོ་དངོས་གནས་དོ་སྣང་ཡག་པོ་བྱེད་བྱས་ཨ་ནི་ཁོ་རང་ཚོ་ཞུ་ཡག་པོ་སྦྱང་གི་འདུག་ད་ནང་བཞིན་གྱི་ང་ཚོ་གི་ཨ་ནི་ག་ས་དེ་ལྡེ་ར་ལྡུན་གྱི་ད་ལྟ་CST དེ་བ་ལ་ཡང་རིགས་ལམ་ཧིན་དི་ནང་བསླབ་ཀྱི་ཡོད་བསླབ་རེད། དེ་མ་ཡིན་པའི་སློབ་གྲྭ་གཞན་པ་ཁ་ཤས་ནང་ལོགས་ལ་རྒན་ལགས་ཀུན་དགའ་ལགས་ཡིན་ཞོར་ཁོ་རང་གིས་མར་ཨ་ནི་ཕར་བསླབ་འདུག་ར། ད་ནང་བཞིན་ངེད་ཀྱིས་ཡང་ཝ་ར་ཎ་སི་ལ་ཨ་ནི་ཡང་སློབ་ཕྲུག་མང་པོ་ཞིག་ལ་རིགས་ལམ་ཧིན་དི་ནང་བསླབ་ཡིན། ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་འདུག་ཁ་ཤས་ཀྱིས་ང་ཚོ་ཨ་ནི་ཧིན་དི་ནང་ལ་དཔེ་ཡག་པོ་འགོ་ཚུགས་ཀྱི་འདུག་ལབ་དེ་ནི་ལབ་ཀྱི་འདུག་དེ་ནི་ཡིན་ཙང་ད་འདི་གི་མ་འོངས་པ་ལ་ང་ཚོས་རྒྱ་གར་གྱི་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་དེ་འགྲོ་ཐུབ་ན། རྒྱ་གར་གྱི་ད་ལྟ་དེ་Education Policy ནང་ལོགས་ལ་དེ་འགྲོ་ཐུབ་ན་བསམ་ནས་ང་ཚོ་དམིགས་ཡུལ་གཙོ་བོ་དེ་ནི་འདྲ་བོ་ཆགས་བསྡད་ཡོད་རེད།